རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་སྤྱི་ཟླ་8པའི་ཚེས་7ནས་ཟླ་གྲངས་གཉིས་རིང་ཚེ་རིང་དབང་རྒྱལ་ཤར་བ་ལགས་ཀྱིས་མཁོ་སྒྲུབ་དང་ཉམས་ཞིབ་གནང་བའི་བོད་ཀྱི་གནའ་རབས་དང་དེང་རབས་ཀྱི་ས་བཀྲ་ཁག་ཅིག་གཙོ་བོར་བྱས་པའི་བོད་ཀྱི་ས་བཀྲ་ཁག་ཅིག་འགྲེམས་སྟོན་གནང་གི་ཡོད་པ་རེད། ཐེངས་འདིའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ས་གཞིའི་གནས་ལུགས་མ་ལག་དང་ས་ཁྲ་དཔྱད་ཞིབ་ཐོག་ལ་ལོ་མང་རིང་ཉམས་ཞིབ་དང་སློབ་ཁྲིད་གནང་མཁན་ཚེ་རིང་དབང་རྒྱལ་ཤར་བ་ལགས་དང་། བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་རྣམ་གཉིས་གདན་ཞུའི་ཐོག་ས་ཁྲ་དཔྱད་ཞིབ་དང་ས་རྒྱུས་སློབ་སྦྱོང་གི་གལ་གནད་རེད། ད་ག་ནང་བཞིན་བོད་ཀྱི་འགྲེམས་སྟོན་ཁང་གི་བརྗོད་གཞི་འདི་དང་འབྲེལ་བའི་ལས་གཞིའི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་ཐོག་ཚེ་རིང་དབང་རྒྱལ་ལགས་ལ་ཏོག་ཙམ་བཀའ་འདྲི་ཞུ་ཡ་ལ། ད་ཚེ་རིང་དབང་རྒྱལ་ལགས་ཡིན་པ་ཡིན་ན་ད་ཨ་རིའི་པྲིན་སི་ཊོན་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་ཨ་ནི་ས་བཀྲའི་སྐོར་ལ་ཡ་དཔྱད་ཞིབ་དང་ཨ་ནི་ས་རྒྱུས་སློབ་ཁྲིད་པ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ལྷག་པར་དུ་རྒྱ་གར་དང་བལ་ཡུལ། ཀེ་ནི་ཡ། ལྷོ་སུ་དཱན་ནང་ལ་སོགས་པ་ནང་ལ་ཡ་ཨ་ནི་ས་བཀྲའི་སྐོར་ལ་ཡ་འདུག་སློབ་ཁྲིད་གནང་བའི་ཉམས་མྱོང་འདུག་ཡོད་དུས། ད་ས་བཀྲའི་སྐོར་ལ་ཡ་སློབ་སྦྱོང་དང་ས་བཀྲ་ལ་ཡ་འདུག་དཔྱད་ཞིབ་གནང་དགོས་རེད་ཟེར་དུས་སྐབས་སུ་ཡང་འདི་ག་འདྲའི་འདྲ་ཅིག་ལ་གོ་དགོས་རེད། ད་འདི་སྤྱིར་བཏང་གི་ས་བཀྲའི་སྐོར་ལ་དཔྱད་ཞིབ་ཟེར་ཡས་བྱས་པ་བྱས་ན། ས་བཀྲ་འདི་ག་རེ་བྱས་ནས་བཟོས་ཡོད་མེད། ཨ་ནི་དེ་ལ་རྒྱུ་མཚན་རྒྱབ་ལོགས་ཀྱི་ག་སོ་རེ་རྒྱབ་ལྗོངས་ཀྱི་སློབ་སྦྱོང་བྱས་ར་ག་འདྲ་ཅིག་བཟོས་ཡོད་མེད་འདི་ལ་ད་ག་སོ་རེ་ཉམས་ཞིབ་བྱས་དེ་རེད། ཨ་ནི་ས་བཀྲ་ཁོ་རང་བཟོ་དགོས་ཡ་ལ་ད་རྒྱུ་མཚན་ཡོད་རེད། ག་རེ་ཡིན་ནའི་རྒྱུ་མཚན་དེ་ཧ་གོ་ཐུབ་སོང་ན་ཨ་ནི་ས་བཀྲ་དེ་ཡ་གི་ལྟ་དུས་ཀྱི་ཧ་གོ་ཐུབ་ཡ་གི་རེ་བ་ཡོད་རེད། དེ་རྒྱུ་མཚན་དེ་ཡག་པོ་ཧ་མ་གོ་ན་ཁོ་ས་བཀྲ་དེ་གི་ད་བྲོ་བ་མ་སོང་ན་དེ་ཡག་པོ་བྱས་ནས་ཧ་གོ་ཐུབ་མ་རེད། ཨ་ལེ་ལེ་ལེ། དེ་ནས་སྟོབས་ལྡན་ལགས་བཀའ་འདྲི་ཞུ་ཡ་ལ། ད་བོད་ཀྱི་འགྲེམས་སྟོན་ཁང་ངོས་ནས་ད་བོད་ཀྱི་དེང་རབས་དང་གནའ་རབས་ཀྱི་ས་བཀྲ་ཁག་ཅིག་ཏུ་བཤམས་སྟོན་གནང་ཡོད་རེད། ཨ་ནི་བརྗོད་གཞི་འདི་གདམ་དགོས་ཀྱི་ཡང་དགོས་པ་རྒྱུ་མཚན་ག་རེ་གཟིགས་ཀྱི་ཡོད་ན། ལགས་རེད། ད་ད་ལྟ་སྐབས་བབ་ཀྱི་དུས་ཐུང་འགྲེམས་སྟོན་བོད་ཀྱི་ས་བཀྲ་དེ་ང་ཚོ་དེ་སྒྲིག་གཤོམ་ཞུས་ཡོད་རེད། འདི་དགོས་པ་རྒྱུ་མཚན་ད་མང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ར། དེའི་ནང་ལོགས་ནས་ད་གཙོ་བོ་གཙོ་བོ་དགོས་པ་རྒྱུ་མཚན་གཉིས་འདྲ་བོ་ཅིག་ད་ང་ཚོས་ཅིག་གལ་གནད་འདྲ་བོ་ཞིག་མཐོང་གི་འདུག་དང་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་རྒྱ་གུང་ཁྲན་ཏང་གིས་ཅིག་བོད་པ་ཧམ་ཟས་བྱས་ནས་ཨ་ནི་ཅིག་མི་སེར་སྤེལ་ཡུལ་རིང་ལུགས་ཀྱི་སྲིད་བྱུས་ངན་པ་དེ་ཨ་ནི་དེ་ལ་ང་ཚོ་ཐད་ཀར་ཅིག་འགོག་རྒོལ་གྱི་རྣམ་པ་སྟོན་དགོས་ཡ་དེ་ཧང་སང་གལ་ཆེན་པོ་ཞིག་མཐོང་གི་འདུག་ད་ལྟ་དབྱིན་སྐད་ནང་ཞུ་བ་ཡིན་ན། Decolonization and Debunking of the Grand Narrative of People's Republic of China ལབ་འདི་ཁོ་རང་ཚོ་གི་ད་ཅིག་གི་རྣམ་གཞག་རྒྱུན་དུ་ཅིག་གི་ད་དར་སྤེལ་བྱེད་བསྡད་ཡོད་རེད་བ། དེ་ལ་ང་ཚོ་གི་གདོང་ལེན་གྱི་རྣམ་པ་བྱས་ནས་ཨ་ནི་ང་ཚོས་དུས་ཐུང་འགྲེམས་སྟོན་འདི་བཟོས་པ་ཆགས་བསྡད་ཡོད་རེད་བ། ཨ་ནི་གཉིས་པ་འདི་ལ་ད་དེང་སང་འཕྲུལ་རིག་དང་ཨ་ནི་གྲངས་རྩིས་ཀྱི་དུས་རབས་ཅིག་ཆགས་བསྡད་དུས། ཨ་ནི་དེའི་བརྒྱུད་བྱས་ཨ་ནི་ང་ཚོས་ཅིག་གི་ས་བཀྲ་རིག་པའི་གི་གོ་རྟོགས་དེ་ཨ་ནི་ཅིག་གི་བོད་ཕྱི་ནང་གཉིས་སུ་ཡོད་པའི་གི་བོད་མི་ཡོངས་ལ་ཨ་ནི་གོ་རྟོགས་དེ་གང་མང་མང་ཅིག་སྤེལ་ཐུབ་ཡས་འདི་ང་ཚོས་ཀྱི་ད་ཅིག་གལ་ཆེའི་དོན་ཆེན་བརྩིས་བྱས་ཨ་ནི་ད་ལྟའི་གི་ང་ཚོས་དེ་གི་ག་ཞུ་དགོས་རེད། བོད་ཀྱི་ས་བཀྲའི་གི་དུས་ཐུང་འགྲེམས་སྟོན་འདི་གྲུབ་པ་ཆགས་བསྡད་ཀྱི་འདུག་ཨ་ནི་དེ་གི་ཨ་ནི་ཅིག་ང་ཚོས་ག་ཞུ་དགོས་རེད་ད། ཛ་དྲག་གི་གནས་སྟངས་ད་དེ་འདྲའི་འདྲ་བོ་ཅིག་གི་དཔེ་མཚོན་འབིག་ཅིག་ཞུ་བ་ཡིན་ན། ད་ད་ལྟ་ང་ཚོ་སྐད་གྲགས་ཆེ་བའི་གི་Google Map འདི་ང་ཚོས་ཅིག་གི་ཚང་མས་ཀྱི་ད་ཅིག་གི་ས་ཁྲ་དེ་འདྲའི་དང་ས་བབ་ཀྱི་གལ་སྲིད་ང་ཚོས་ཅིག་གཟིགས་ཡས་ཀྱི་གནས་སྟངས་ཤིག་སླེབས་ཀྱི་ཡོད་ན་Google Map འདི་ཨ་ནི་ཡོངས་གྲགས་འདྲ་བོ་ཆགས་བསྡད་ཀྱི་འདུག་བ། འདིའི་ནང་ལོགས་ལ་ད་ཅིག་ང་ཚོས་དེང་རབས་ང་ཚོའི་གི་མི་བུ་རྣམས་ཀྱི་ཅིག་གི་དྲན་རྟེན་དང་དྲན་ཤེས་ཀྱི་ཨ་ནི་ཅིག་སོ་སོའི་གི་སྐྱེ་ཡུལ་ཡིན་པ་ནས་རེད། ཡང་ཅིག་གི་ལུང་པ་གལ་གནད་དེ་འདྲའི་འཚོལ་ག་འགྲོ་དུས་ཨ་ནི་ཅིག་གི་འཚོལ་ཧང་སང་ཁག་པོ་བཟོ་དགོས་ཡ་དེ་འདྲའི་ཅིག་གི་ཁོ་རང་ཚོ་གི་ད་ཅིག་གི་མི་སེར་སྤེལ་ཡུལ་རིང་ལུགས་ད་གསར་པའི་གི་སྲིད་བྱུས་Neo-colonialism དེ་འདྲའི་འདྲ་བོ་ཅིག་བྱས་ནས་ཨ་ནི་ཅིག་ག་ཞུ་དགོས་རེད། ང་ཚོའི་བོད་པའི་གི་ཅིག་དྲན་ཤེས་འདི་མེད་པ་བཟོ་ཡས་ཀྱི་ཛ་དྲག་གནས་སྟངས་འདིའི་འོག་ལ་ཨ་ནི་ང་ཚོ་གལ་ཆེ་དོན་ཆེ་བརྩིས་བྱས་ཨ་ནི་ད་ལྟ་ང་ཚོའི་གི་དུས་ཐུང་འགྲེམས་སྟོན་འདི་གྲུབ་པ་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་ལགས་ལགས། དེ་ནས་ཚེ་རིང་ལགས་ད་ལྟ་ད་འགྲེམས་སྟོན་ཁང་ནང་ལོགས་ལ་ཡ་ད་དུས་ཐུང་འགྲེམས་སྟོན་ཁང་འདི་ནང་ལོགས་ལ་དུས་རབས་17ནས་བྱས་ནས་འགོ་བཙུགས་ཏེ་ད་ས་བཀྲ་ཁག་ཅིག་ཏུ་སྒྲིག་གཤོམ་གནང་ཡོད་རེད། འདི་གདམ་དགོས་ཡས་ཀྱི་རྒྱུ་མཚན་དུས་རབས་17ནས་གདམ་དགོས་ཡས་ཀྱི་རྒྱུ་མཚན་ག་རེ་ཡིན་ན་ཡང་དུས་ཐུང་འགྲེམས་སྟོན་འདིའི་ནང་ལོགས་ལ་ཡང་ཚན་པ་བཞི་ཏུ་དབྱེ་ཡོད་ས་རེད། འདི་གའི་འདི་ངོ་སྤྲོད་ཞིག་གནང་ཐུབ་རེད་ལ། ད་འདི་ས་བཀྲ་དེ་གདམ་ཡས་དེ་ག་རེ་རེད་ཟེར་ན། དུས་རབས་17སྔོན་ལ་ས་བཀྲ་སྤྱི་དང་འཛམ་བུ་གླིང་ས་བཀྲ་བལྟས་སོང་ན་འདིའི་སྒང་ལ་ས་ཐིག་བརྒྱབ་ནས་ལུང་པ་བསྟན་ཡས་དེ་དཀོན་པོ་ཡོད་རེད། འདི་ཡིན་ཙང་ཨ་ནི་འདི་ག་རེ་ཟེར་དུས་རབས་17ནས་ཨ་ནི་ས་བཀྲ་བཏོན་པ་དེ་ཚོ་ང་ཚོས་བདམས་ཡིན། དེ་འདྲ་ཞིག་བདམས། ཨ་ནི་གཉིས་པ་ནས་ས་བཀྲ་དེ་དུས་རབས་17ནས་བདམས་དགོས་ཡ་དེ་ག་རེ་ཟེར་ན་ང་རང་ཚོའི་དགའ་ལྡན་ཕོ་བྲང་དེ་དབུ་བརྙེས་དེ་དུས་རབས་17ནང་དབུ་བརྙེས་ཡོད་རེད། འདི་དང་ཨ་ནི་མཉམ་དུ་ཞིག་མཐུན་འགྲོ་གི་འདུག་འདི་བྱས་ང་ཚོས་ཞིག་བདམས་ཡིན། ཨ་ནི་དུས་རབས་17སྐབས་ནས་སྤྱིར་བཏང་གི་ཚན་རིག་ནས་ས་བཀྲ་པར་བརྒྱབ་པ་དང་དེ་ཚོ་བྱས་འགོ་བཙུགས་ཡོད་རེད། ཨ་ནི་འདི་བྱས་ཙང་འདི་ང་ཚོས་དུས་རབས་17ནས་འགོ་བཙུགས། ཨ་ནི་དུས་རབས་17ནས་ཨ་ནི་བོད་ཀྱི་ས་ཆ་འདི་ག་འདྲས་བྱས་ནས་ག་སོ་བསྟན་འདུག་ ས་ཐིག་ག་འདྲས་བརྒྱབ་ཏོ་འདི་བྱས་ཆེད་དུ་བསྟན་ཆེད་དུ་ང་ཚོ་དུས་རབས་17་བདམས། དུས་རབས་17་ནས་དུས་རབས་19འི་རྗེས་བར་དུ་ང་ཚོས་ཀྱི་བགོ་བཤའ་བརྒྱབ་ནས་གཅིག་བཟོས་ཡོད། འདི་ག་རེ་ཟེར་ན་འདིའི་བར་དུ་དེ་ལ་ཡ་ལྟ་དུས་སྐབས་ལ་སྤྱིར་བཏང་གི་བོད་ཟེར་མཁན་འདི་ཡག་པོ་བྱས་ནས་ཧ་གོ་གི་ཡོད་མ་རེད། མང་ཆེ་གི་དཔེར་ཆ་བཞག་ན་སྟོབས་ཤུགས་ཡོད་པའི་གི་རྒྱལ་ཁབ་ཡུ་རོབ་ནས་ཡིན་པ་དེ་ཚོ་བོད་ཟེར་མཁན་དེ་ཡག་པོ་ཧ་མ་གོ། དེ་ལ་ཡ་ལྟ་ཞིབ་བྱེད་ག་བཏང་མཁན་མང་པོ་བྱུང་ཡོད་རེད། འདི་བྱས་ཙང་ང་ཚོས་འདི་མཉམ་དུ་བཙུགས་ནས་ནི་འདི་ནས་ག་ལེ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 ་ཡར་རྒྱས་ཕྱིན་ཡོད་རེད། དཔེར་ཆ་བཞག་ན་དུས་རབས་17་སྐབས་དེ་བ་ལ་དང་18་སྐབས་ལ་ཨ་ནི་18་རེད། 18་སྐབས་དེ་ལ་མན་ཇུ་གིས་བོད་ནང་ལ་ཡ་ས་བཀྲ་རྒྱག་ག་བཏང་ཡོད་རེད། འདི་ནས་ས་བཀྲ་དེ་བོད་ཟེར་མཁན་དེ་འཛམ་བུ་གླིང་ནང་ལ་གསལ་པོ་ཅིག་མན་ཇུ་གི་ས་བཀྲའི་བརྒྱུད་ནས་ཧ་གོ་ཡོད་རེད། འདི་གཅིག་བྱས། འདི་ནས་ག་ལེ་ག་ལེ་དབྱིན་ཇི་རྒྱ་གར་སླེབས་ཡོང་དུས་ཡང་བོད་ཟེར་མཁན་དེ་ག་འདྲས་ཡོད་ཙང་ཁོང་ཚོས་ཧ་མ་གོ་དུས་ཁོང་ཚོས་མན་ཇུའི་ས་བཀྲ་དེ་བེད་སྤྱོད་བྱས་ནས་བོད་ཟེར་མཁན་དེ་འཚོལ་གྱི་ཡོད་རེད། ད་ག་འདྲས་ཡོད་མེད་ཅིག་ཨ་ནི་ཁོ་རང་ཚོས་དབྱིན་ཇི་རང་གི་རྒྱ་གར་གྱི་མི་དེ་འདྲས་བཏང་ནས་བོད་ནང་ལ་ཨ་ནི་ཡང་ས་བཀྲ་བཟོ་ཡག་གི་ཐབས་ཤེས་བྱས་ཡོད་རེད། འདི་ཟེར་དུས་ག་འདི་ཅིག་ང་ཚོས་ཅིག་བགོ་བཤའ་ཅིག་བརྒྱབ་མ་འདྲ་ཅིག་ཆགས་འགྲོ་གི་འདུག་དེ་ནས་ད་དུས་རབས་20འི་ནང་ལ་19་དང་20འི་ནང་ལ་ད་ཡོང་དུས་ག་ལ་ཨ་ནི་ཡང་ས་བཀྲ་འདི་བཟོ་སྟངས་འདི་ཏོག་ཙམ་མ་འདྲ་ཆགས་རེད། ག་རེ་ཟེར་ན་འདིའི་སྐབས་དེ་ནས་ཨ་ནི་ང་ཚོའི་ས་བཀྲ་བཟོ་ཡས་དང་དེ་ཚོ་ཡར་རྒྱས་ཕྱིན། ཡར་རྒྱས་ཕྱིན་དུས་ག་ལ་འདིའི་སྐབས་ནས་ཡར་རྒྱས་ཅིག་ཕྱིན་དུས་འདི་བྱས་མ་འདྲ་ཅིག་ཆགས། འདི་ནས་མ་འདྲ་ཅིག་ག་རེ་ཡོད་ཟེར་ན་ད་1904་ལ་ཨ་ནི་དབྱིན་ཇིའི་གི་དམག་བོད་ལ་ཅིག་སླེབས་ཡོད་རེད། དེ་དུས་ཨ་ནི་ག་རེ་ཟེར་རེད། དབྱིན་ཇི་གི་བོད་ལ་ལྟ་སྟངས་དེ་མ་འདྲ་ཅིག་ཡོད་རེད། དེའི་གི་ས་བཀྲ་དེ་ཡང་འགྱུར་བ་ཞིག་ཐེབས་ཡོད་རེད། འདི་དང་ཨ་ནི་སིམ་ལ་ཆིངས་ཡིག་བཞག་ཡ་ཕྱི་ལོ་1913་དང་14་སིམ་ལ་ཆིངས་ཡིག་བྱས། དེ་ནས་ཕྱི་ལོ་1918་རོ་ལ་བོད་ལ་དང་རྒྱ་དམར་ཤོར་ཡ་དེ་བྱས། འདི་ཚོ་མཉམ་དུ་བྱས་ང་ཚོས་ཅིག་ཁ་ཁ་ཅིག་བཟོས་ཡོད། འདི་ནང་ནས་ས་བཀྲ་འདི་མཐུན་པ་འདི་མཉམ་དུ་ཅིག་བཙུགས། འདི་ནས་ཨ་ནི་ཕྱི་ལོ་1950་ནས་བོད་འདི་རྒྱ་ནག་འོག་ལ་དབང་ཤུགས་ཕྱིན་པའི་སྐབས་ནས་བྱས་ནས་ཡང་འདི་ག་རེ་ཟེར་ཡང་ང་ཚོས་ཅིག་ཁ་ཁ་ཅིག་བྱས་ཅིག་བཟོས། འདི་ནས་ཨ་ནི་ལྷ་ས་གི་ཡང་གི་ག་རེ་ཟེར་ཡང་ཅིག་ས་བཀྲ་པར་བཤུས་བརྒྱབ་པ་དེ་འདྲ་ཅིག་ཡང་འགྲེམས་སྟོན་ཅིག་ཁ་ཁ་ཅིག་བཟོས་བྱས་ནས་ད་ང་ཚོས་སྣ་ཁ་བཞི་ཅིག་དེ་འདྲ་བྱས་ནས་བགོ་བཤའ་བརྒྱབ་ཡོད། ཨ་ལས་ལགས་སོ། ད་དུས་རིམ་ཁ་ཤས་གསུངས་སོང་། ད་ལྟ་ཚེ་རིང་དབང་རྒྱལ་ལགས་ཀྱིས་དགའ་ལྡན་ཕོ་བྲང་སྐབས་སུ་རེད། ད་ག་ནང་བཞིན་1904་གསུང་དུས་སྐབས་སུ་ཕལ་ཆེར་ཡང་ཧ་སི་པན་དམག་དེ་ཡིན་པ་ཡོད། འདི་གའི་སྐབས་སུ་བྱས། ཨ་ནི་དུས་མཚམས་བཞི་འདི་ནང་ལོགས་ནས་ཡང་བོད་ཀྱི་ས་བཀྲ་ལ་ཡང་འགྱུར་བ་ཆེ་བ་དེ་འདྲ་གཟིགས་ཡོད་ན། ཡོད་རེད། ད་དེ་ས་བཀྲ་གཅིག་བལྟས་པ་རེད་ན། ས་བཀྲ་ད་དོ་སྣང་བྱེད་མཁན་ཡོད་པ་རེད་ན། ས་བཀྲ་བལྟས་པ་ན་དེ་མན་ཇུ་གིས་བོད་ནང་ལ་ཡ་ཚན་རིག་དང་ལྡན་པའི་ས་བཀྲ་བརྒྱབ་པ་དེ་འགོ་བཙུགས་ཡ་དེ་1717 15་རེད། 15་དང་17་བར་ལ་བོད་ནང་བཏང་ཡོད་རེད། བཏང་ནས་ས་བཀྲ་བཟོས་ཡོད་རེད། ཁོང་ཚོས་དེ་བཟོས་པའི་སྐབས་དེ་གཅིག་ག་རེ་མཐོང་ཡ་ཡོད་རེད་ཟེར་ན། ང་ཚོའི་ཡར་འབྲོག་མཚོ་ཅིག་ཡོད་རེད་བ། ཡར་འབྲོག་མཚོ་དེ་སྒོར་སྒོར་ཅིག་ནང་ལ་བཟོས་ཡོད་རེད། ད་དེ་གི་དབྱིབས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེའི་ས་བཀྲ་དེ་ཁྱེད་རང་གཟིགས་གནང་དང་། འཛམ་བུ་གླིང་ས་བཀྲ་དེའི་སྐབས་དེ་དུས་ཚོད་བཏོན་པ་དབྱིན་ཇི་གི་ད་རེད། ད་ཕྱི་རྒྱལ་ནང་ས་བཀྲ་བཏོན་པ་དེ་ཁོང་ཚོས་དེ་དབྱིབས་དེ་རང་བེད་སྤྱོད་བྱས་ཡོད་རེད། ཁོང་ཚོས་མཐོང་མྱོང་ཡོད་མ་རེད་བ། ད་དབྱིན་ཇི་གི་སོ་པའི་བརྒྱུད་ནས་རྒྱ་གར་དང་དེ་འདྲ་བོད་ནང་ལ་བཏང་ནས་ས་བཀྲ་དང་ས་ཐིག་རྒྱ་གར་བཏང་ཡོད་ནས། རྗེས་ལ་1900 ད་ག་ཚོད་རེད། 1800འི་ལྡབ་ཤུགས་དང་1900འི་ནང་ལ་ཨ་ནི་ས་བཀྲ་བོད་ས་བཀྲ་བཏོན་དུས་ག་ལ་ཨ་ནི་ཡར་འབྲོག་མཚོ་དེ་གི་དབྱིབས་ཅིག་ཡོད་ར། དེ་ཏག་ཏག་ཞིག་བསྡད་པ་ཞིག་མཐོང་གི་ཡོད་རེད། དེ་གཅིག་མ་འདྲ་ཅིག་མཐོང་གི་འདུག་ངས་གཅིག་གཉིས་པ་དེ་ག་རེ་མཐོང་གི་འདུག་ཟེར་ན། བོད་ནང་ལ་ཡང་ཧ་སི་པན་གྱི་དམག་དེ་ཡོང་དུས་1904་ནང་ལ་དམག་དེ་ཡོང་དུས་ཨ་ནི་དབྱིན་ཇི་འདི་ནང་ལ་ཡོང་ཐུབ་དུས། བོད་ནང་ལ་ཡོང་ཐུབ་དུས་ག་ལ་དེ་ག་ཚོད་ར་ང་ཆོག་མཆན་མ་ཞུས་ནས་ཡོང་ཐུབ་པའི་སྐབས་ལ་ཁོ་རང་ཚོ་གི་རྐང་བསྡད་ནས་ཨ་ནི་འདི་ག་ཚོད་ས་ཐིག་རྒྱག་ས་བཀྲ་བཟོ་ཡས་ཀྱི་མི་ཁྲིད་ཡོད་རེད། མི་ཁྲིད་ནས་ཨ་ནི་གཞི་ནས་ས་བཀྲ་དེ་འདྲ་འདི་ག་ཚོད་ཡར་ཀླུང་གཙང་པོའི་གི་ཆུ་འགྲོ་སའི་འདི་ནས་འགོ་བཙུགས་ནས་ལྷ་ད་ག་ཚོད་རེད། གཞིས་ཀ་རྩེ་ནས་བྱས་ནས་ཡར་འདི་བར་དུ་མངའ་རིས་བར་དུ་ཕྱིན་ཡོད་རེད། ཁོ་ཚོས་དེ་ས་ཆ་དེ་དཔེ་སྔོན་མ་ཁོ་ཚོས་མ་ཕྱིན་སྔོན་དང་ཁོ་ཚོ་ཕྱིན་ནས་འགྱུར་བ་ཞེ་པོ་ཅིག་ཡོད་རེད། ད་ལྟ་བར་དུ་དེ་ལ་འདི་གཅིག་མ་འདྲ་ཅིག་ཡོད་རེད། དེ་འདྲ་འདྲ་པོ་ཅིག་ད་འདིའི་རྗེས་ལ་དབྱིན་ཇི་དང་བོད་ནང་ལ་ག་ཚོད་རེད། དབྱིན་ཇི་བོད་ནང་ལ་ཡོང་ཡས་ཀྱི་ལས་སླ་པོ་ཡོད་དུས་ཨ་ནི་ས་ཆ་དང་ད་ས་མིང་རིག་གནས་རེད། ས་ཐིག་རྒྱག་ཚོ་ཡར་རྒྱས་ཞེ་དྲག་ཕྱིན་ཡོད་རེད། དེ་ག་ནས་ད་འདི་ངས་མ་འདྲ་ཅིག་མཐོང་གི་འདུག་འདྲ་ཅིག་རེད། ལགས་ལགས། དེ་ནས་སྟོབས་ལྡན་ལགས། ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གི་ད་ལྟ་དུས་ཐུང་འགྲེམས་སྟོན་གྱི་ད་འདིའི་ནང་ལོགས་ལ་ད་ལྟ་བོད་ཀྱི་ས་བཀྲའི་སྐོར་ལ་ཡ་དུ་བརྗོད་གཞི་འདི་བདམས་པའི་གི་ད་བརྒྱུད་རིམ་རེད། ལས་གཞི་འདི་བང་སྒྲིག་ཕྱོགས་སྐོར་ལ་ཡ་འདི་གི་བརྒྱུད་རིམ་ཅིག་གསུང་རོགས་གནང་དང་། ལྷག་པར་དུ་ད་བརྗོད་གཞི་འདི་ཡིན་པ་ཡིན་ན་ད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོའི་བོད་ཀྱི་ལོ་རྒྱུས་ཀྱི་གནས་ལུགས་དུ་ར་སྤྲོད་བྱེད་ལ་གལ་ཆེན་པོ་དུ་ཆགས་བསྡད་ཀྱི་ཡོད་དུས། ཟླ་བ་གཉིས་རིང་ག་གི་ད་འགྲེམས་སྟོན་ཙམ་མ་ཡིན་པ་ཡང་འདི་རྗེས་ལ་རྣམ་པ་ཚོའི་ངོས་ནས་ཡང་དེ་ལ་ཡང་ལས་གཞི་དེ་འདྲ་བང་བསྒྲིགས་བསྡད་ཡོད་ན་འདི་ཞིག་བཀའ་འདྲི་ཞུ་དགོས་བསམ། ལགས་རེད། ད་ད་ལྟ་སྐབས་བབ་ང་ཚོ་སྒྲིག་གཤོམ་ཞུས་པའི་གི་དུས་ཐུང་འགྲེམས་སྟོན་འདི་ཅིག་གི་དམིགས་བསལ་གྱི་དུས་ཐུང་འགྲེམས་སྟོན་ཞིག་ནང་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། དང་པོ་དེ་ནི་དེ་སྔ་ཞུ་བ་ཞེས་སོང་འདི་གི་དགོས་དམིགས་དེ་ད་ང་ཚོས་དམིགས་བསལ་གྱི་དགོས་པ་རྒྱུ་མཚན་མཐོང་བྱས་འདི་གྲུབ་པ་ཆགས་བསྡད་ཡོད། གཉིས་པ་དེ་ལ་ང་ཚོ་ད་ཅིག་གི་ད་ལྟ་སྐབས་བབ་ཀྱི་འགྲེམས་སྟོན་འདི་ཟླ་བ་18་གོང་ནས་ད་ཅིག་གི་མཁས་དབང་ཚེ་རིང་དབང་རྒྱལ་ཤར་བ་ལགས་ནང་དོན་བཀོད་སྒྲིག་པ་གཙོ་བོ་ཆགས་བསྡད་ཡོད་རེད། ཁོ་རང་མཉམ་དུ་ཟླ་བ་18་གོང་ནས་ཅིག་གི་ང་ཚོ་གི་འཆར་སྣང་བསྒྲིགས་བྱས་རོ། ཅིག་གི་གྲོས་མོལ་རབ་དང་རིམ་པ་མང་པོ་གནང་བྱས། དམིགས་བསལ་ད་ལྟ་ཁོ་རང་ཅིག་གི་བལ་ལ་ཡང་པི་རིན་སི་ཊོན་མཐོ་སློབ་ཀྱི་དགེ་རྒན་ཆེན་མོ་ཡིན་དུས་ཡང་དུས་ཚོད་ཅིག་གི་ཏག་ཏག་མ་བསྡད་འགྲོ་དེ་འདྲའི་འགྲོ་ཅིག་གི་ང་ཚོ་དུས་ཡུན་མང་པོ་ཅིག་དེ་འདྲའི་འགྲོ་ཅིག་འགོར་སོང་ཞུ་ཡིན་རོ། འདི་དེ་ནས་གལ་ཆེ་ཅིག་ག་ཞུ་བ་ན་ད་ལྟ་ང་ཚོ་ས་བཀྲ་ལ་ལྟ་དགོས་འདུག་ད་ནམ་ཞག་རྒྱུན་དུ་མི་ཕལ་པ་རེད། ཕལ་ཆེར་གྱི་མགོ་རྙོག་པོ་བྱས་ཅིག་གི་བརྗོད་གཞི་ལས་སླ་པོ་དེ་འདྲ་མ་རེད་རོ། དེ་འདྲ་ཡིན་དུས་སྐབས་དུ་ང་ཚོས་ད་ཅིག་གི་ས་བཀྲའི་གི་དང་པོ་ད་ཅིག་ས་བཀྲ་ང་ཚོ་མང་པོ་ཅིག་མཁོ་སྒྲུབ་བྱས་བྱས། དེ་རྣམ་པ་ང་ཚོ་གཙོ་བོ་ད་ཅིག་གི་འགྲེམས་སྟོན་ཁང་ནང་ལོགས་ལ་མི་ཕལ་པ་མང་པོ་ཅིག་ཕེབས་ཀྱི་ཡོད་དུས་ཁོ་རང་ཚོ་ལ་གོ་བདེ་བོ་ཅིག་ཡང་རོ། ཨ་ནི་ཅིག་ས་བཀྲ་ལ་ལྟ་དགོས་འདུག་མགོ་རྙོག་པོ་ཞིག་མཐོང་བ་ཡིན་ན་འདྲོག་འགྲོ་ཡ་ཅིག་དེ་འདྲས་ཅིག་མེད་པ་བྱས་ས་བཀྲ་གོ་བདེ་བོ་རོ། ཨ་ནི་ཡང་ཅིག་ང་ཚོ་གི་གནས་ལུགས་དེ་ཚོའི་དོན་ལས་ཅིག་དེ་འདྲས་ཅིག་ང་ཚོ་གི་མང་པོ་ཅིག་ཅིག་ག་ཞུ་དགོས་རེད། གོ་བསྡུར་བྱས་ནས་མར་ཅིག་གི་ད་གདམས་པ་ཞིག་ཆགས་བསྡད་ཀྱི་ཡོད། དེ་དེ་བཞིན་ས་བཀྲ་ཕལ་ཆེར་འདྲ་བོ་ཅིག་ད་ཚང་མ་འདྲ་བོ་ཞུས་ནས་འགྲིག་གི་འདུག་ང་ཚོ་ཅིག་བདག་དབང་ཡོད་རྒྱུ། ཀོ་པི་རའིཊ་ཡོད་རྒྱུ། དེ་འདྲའི་འདྲ་བོ་ཅིག་ད་ང་ཚོ་འགྲེམས་སྟོན་ཡིད་ལ་སོན་པ་ཅིག་ཡོད་དུས་འདི་ནང་ལོགས་ལ་ཨ་ནི་ཅིག་ཡང་བདག་དབང་མེད་པ་དང་དེ་འདྲ་བྱེད་དུས་ཡང་དཀའ་ངལ་མང་པོ་ཞིག་ཐེབས་ཀྱི་རེད་བ། དེ་འདྲའི་ཅིག་གི་ང་ཚོ་དུས་ཡུན་ཏོག་ཙམ་ཅིག་དེ་འདྲའི་ཅིག་འགོར་སོང་རེད་བ། དེ་ནས་ང་ཚོ་གི་ས་བཀྲ་དེ་ཚོ་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་འགྲེམས་སྟོན་ཁང་ལ་མར་ཅིག་སྒྲིག་གཤོམ་ཞུ་གི་ཡོད་དུས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མཐུན་པ་ཅིག་ང་ཚོ་གི་འདི་ང་ཚོ་ད་ཐོག་མ་ནས་བྱས་ནས་གལ་ཆེན་པོ་གལ་ཆེ་དོན་ཆེ་བརྩིས་དེ་རེད་བ། དེ་ང་ཚོས་ཀྱི་ག་ཞུ་དགོས་རེད། ལངས་ཕྱོགས་དང་མཐུན་པ་བཟོ་བའི་ཆེད་དུ་ཨ་ནི་ང་ཚོས་ཅིག་ག་ཞུ་དགོས་ས་བཀྲ་དེ་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཅིག་གི་སྐུ་ངོ་རྒན་པ་རྣམས་ལ་ཕར་ཚུར་གཟིགས་འབུལ་ཞུས་བྱས། ཨ་ནི་མཐའ་མ་ང་ཚོའི་ས་བཀྲ་42་ཅིག་གཏན་འབེབས་བྱུང་སོང་ཞུ་ཡ་ཡིན་རོ། ད་ས་བཀྲ་42་འདི་ཨེ་འདྲས་ནམ་ཞག་རྒྱུན་དུ་ང་ཚོས་ཅིག་ག་ཞུ་དགོས་རེད། སྒྲིག་གཤོམ་ཞུ་བ་དེ་འདྲས་གཅིག་པུ་ཅིག་མ་རེད། ད་ང་ཚོས་སྒྲིག་གཤོམ་ཞུ་སྟངས་ལ་ཡང་ཐབས་ཇུས་མ་འདྲ་བ་ཞུ་ཡོད་རེད་བ། ད་འདི་སྒྲིག་གཤོམ་ཞུ་ཡས་ཀྱི་ཐབས་ཇུས་འདི་ད་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་གི་ངོས་ནས་འདི་གལ་ཆེ་དོན་ཆེ་བརྩིས་བསྡད་ཀྱི་ཡོད། དམིགས་བསལ་གྱི་རེད་བ། ད་འདི་དེ་ལ་ང་ཚོས་ཀྱི་གྲོགས་པོ་རྙིང་པ་མར་ཁུ་སི་ཁོ་རང་གིས་དེ་ལ་ང་ཚོས་ག་ཞུ་དགོས་རེད། ད་ཅིག་གི་ཟླ་བ་བཞི་ལྔ་གོང་ནས་རེད། ཁོ་རང་དེ་ནང་ལ་ད་ང་ཚོས་ཀྱི་ད་ལྟ་ཅིག་ག་ཞུ་དགོས་རེད། ད་ད་ལྟ་སྐབས་བབ་ཀྱི་ས་བཀྲའི་གི་དུས་ཐུང་འགྲེམས་སྟོན་འདི་ནང་ལ་ལས་འཆར་ནང་ལ་ཁོ་རང་མཉམ་ཞུགས་གནང་བྱས་རོ། རིན་མེད་ཐོག་ནས། ཨ་ནི་ཁོ་རང་གིས་ད་ང་ཚོའི་འགྲེམས་སྟོན་དེ་ཨ་ནི་ཅིག་གི་མི་ཕལ་པ་ཅིག་ལ་ཨ་ནི་ཅིག་ག་ཞུ་དགོས་རེད། སྒོ་ལྔའི་ཤེས་པ་བརྒྱུད་བྱས་ཡིད་ལུས་ཀྱི་རྣམ་གཞག་ལ་ཐིམ་ཐུབ་ཡས་ཅིག་དེ་འདྲས་ཅིག་གི་ཨ་ནི་འབད་བརྩོན་ཞུས་བྱས། ཨ་ནི་དེ་ལ་ང་ཚོས་ཁོ་རང་གིས་ད་ཅིག་ཚོན་ཁྲ་མ་འདྲ་བ་ད་ལྟ་སྐབས་བབ་འགྲེམས་སྟོན་ཁང་དེ་གཟིགས་མཁན་ཅིག་བྱུང་བ་ཡོད་ན་ཚན་པ་བཞི་དེ་ཚོན་ཁྲ་མ་འདྲ་བ་བཞི་ལ་དབྱེ་བ་ཕྱེ་ནས་ཁོ་རང་གིས་མར་སྒྲིག་གཤོམ་ཞུས་ཡོད་རེད། ཨ་ནི་དེ་དེ་བཞིན་ང་ཚོས་ཀྱི་སྐད་ཡིག་ཡིན་པ་ནས་སྐད་ཡིག་མ་འདྲ་བ་དབྱིན་ཇི་དང་བོད་ཡིག་ནང་ལ་མར་བཏོན་ཡོད་རེད། ཨ་ནི་དེ་ནས་ང་ཚོས་ཀྱི་ཡིག་གཟུགས་ཡིན་པ་ནས་ཡང་སྐབས་བབ་ཀྱི་འགྲེམས་སྟོན་དེ་ལ་ཡིག་གཟུགས་ལོགས་ཀ་ཅིག་ཁོ་རང་གིས་བཟོས་བྱས་རོ། ཨ་ནི་དེ་ང་ཚོས་ཀྱི་ད་ལྟ་བེད་སྤྱོད་བཏང་བ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་དེ་ནས་ཅིག་གི་ད་དེ་རྗེས་ལ་དེ་ཚང་མ་ང་ཚོས་ཀྱི་ད་དུས་ཚོད་དེ་འདྲ་མང་པོ་ཞིག་བཏང་ཡོད་རེད། ཨ་ནི་འཛུགས་སྐྲུན་གྱི་ཅིག་ག་ཞུ་དགོས་རེད། བརྒྱུད་རིམ་སྐབས་དུ་ཨ་ནི་ཡང་རྡ་རམ་ས་ལ་གི་གཡས་གཡོན་ལ་ང་ཚོས་ཀྱི་ཅིག་པར་དེ་ཚོ་ཅིག་ཐེབས་ཆག་ཅིག་སྟོན་ཡ་མེད་པ་བྱས། དམིགས་བསལ་ང་ཚོ་ལྡི་ལི་ལ་ཨ་ནི་ཅིག་པར་སྐྲུན་ཞུ་མཁན་ཅིག་སྤུས་ཚད་ལྡན་པ་ཅིག་དེ་འདྲས་ཅིག་ལ་ང་ཚོས་ཀྱི་ཕུལ་བྱས། ཨ་ནི་དེ་འདྲས་ང་ཚོས་ཅིག་བརྒྱུད་རིམ་ཅིག་ཧ་ལམ་ད་ལོ་གཅིག་དང་ཕྱེད་ཀ་ལྷག་ཅིག་འགོར་སོང་ར། ཨ་ནི་དེ་ཚོ་དེ་འདྲས་འགོར་བའི་དེ་གི་ང་ཚོས་ད་ཐོག་མ་ནས་ང་རང་ཚོ་གི་ཅིག་གི་དུས་ཐུང་འགྲེམས་སྟོན་ཟླ་བ་2་ཙམ་གྱི་ང་ཚོ་དམིགས་ཡུལ་ཟིན་མེད། ད་དེ་སླད་ཕྱིན་ཆད་ད་ང་ཚོ་ག་ཞུ་དགོས་རེད། དེབ་ནང་ལ་ཕར་ཕབ་ལེན་ཞུས་བྱས་ར། ཨ་ནི་པར་སྐྲུན་ཞུ་ཡས་དེ་འདྲས་ཅིག་ང་ཚོ་འབད་བརྩོན་ཞུ་གི་ཡིན། ཨ་ནི་དེ་དེ་བཞིན་ད་ལྟ་སྐབས་བབ་ང་ཚོ་འགྲེམས་སྟོན་སྒྲིག་གཤོམ་བྱས་པའི་ཚང་མ་འདྲ་བོ་ཅིག་གི་སྐོར་སྐྱོད་འགྲེམས་སྟོན་ལ་ཨ་ནི་ང་ཚོ་འཁྱེར་ཐུབ་ཡས་ཡོད་རྒྱུ་ཅིག་དེ་འདྲས་ཡོད་དུས་ཨ་ནི་སྐོར་སྐྱོད་འགྲེམས་སྟོན་ལ་གལ་སྲིད་འདི་འཇུག་པ་ཡིན་ན་ཨ་ནི་ཅིག་ག་ད་ལྟ་རྡ་རམ་ས་ལ་དཀྱིལ་འཁོར་གཅིག་པུ་ཅིག་མེད་པ་བྱས། ཨ་ནི་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་ནའི་རེད། ཡང་རྒྱ་གར་གྱི་རྒྱ་གར་རྒྱལ་ས་ཆེན་པོ་ཚང་མ་ལ་འགྲོ་བྱས། ཨ་ནི་སློབ་གྲྭ་དང་དགོན་སྡེ་ཁག་ཚང་མ་ལ་ང་ཚོ་སྟོན་ཐུབ་ཡས་ཡོད་རྒྱུ་ཅིག་རེད་བ། དེ་དེ་བཞིན་ད་མཁས་དབང་དེ་གདན་འདྲེན་ཞུས་ཡོད་རེད། ཨ་ནི་མཁས་དབང་དེ་ཕེབས་དུས་ཨ་ནི་ང་ཚོས་དེ་ང་ཚོས་ཅིག་ག་ཞུ་དགོས་རེད། གོ་སྐབས་དེ་བཟུང་བྱས་ཨ་ནི་ཚེས་7་8་9་10་ལ་དམིགས་བསལ་ས་བཀྲ་རིག་པའི་གི་ཐོག་ལ་ཨ་ནི་ཟབ་སྦྱོང་གོ་སྒྲིག་ཞུས་ཡོད། དེ་ཡིན་པ་ནས་ཡང་ས་བཀྲ་ཅིག་གི་བོད་པའི་ས་བཀྲ་གཅིག་པུ་ཅིག་མེད་པ་བྱས། སྤྱི་ཡོངས་ས་བཀྲ་བཟོ་སྟངས་ག་འདྲས་ཡིན་མིན་རོ། ཨ་ནི་འདི་ཨ་ནི་ཅིག་ང་ཚོས་ག་ཞུ་དགོས་རེད། མཉེན་ཆས་བེད་སྤྱོད་བཏང་ནས་ཨ་ནི་འདི་ནང་ལོགས་ག་འདྲས་ང་ཚོས་བྱེད་དགོས་ཡོད་མེད། ད་དེ་འདྲས་འདི་ང་ཚོས་གོ་སྐབས་འདི་ཚོ་ཕལ་ཆེར་ད་ལྟ་ང་ཚོ་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཧ་ལམ་མི་45་ལྷག་ཅིག་འདུག་ད་ད་ལྟ་འདི་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་ལགས་ལགས། ཨ་ནི་འདི་ནང་ལ་མི་ཚོགས་བཅར་བ་མི་45་ཙམ་འདུག་ཟབ་སྦྱོང་འདིའི་ནང་ལ་མཉམ་ཞུགས་གནང་མཁན་ཁོང་རྣམ་པ་ཚོའི་ཐུགས་སྣང་ག་འདྲས་འདུག་ཨ་ནི་དོ་དབྱིངས་ཆེན་པོ་འདྲ་ཞིག་འདུག་ལགས། འདི་ང་དགའ་པོ་ཞེ་པོ་བྱུང་། དང་པོ་དེ་ང་འདི་ཞུ་སྙིང་བྱུང་། ག་ཟེར་ན། བསྟན་འཛིན་སྟོབས་ལྡན་ལགས་ང་ལ་ཚུར་ས་བཀྲ་གི་སྐོར་ལ་ང་ལ་འགྲེམས་སྟོན་བྱས་སྐོར་ལ་ང་ལ་འབྲེལ་བ་བྱས་པ་དེ་ང་དགའ་པོ་ཞེ་པོ་བྱུང་། ག་ཟེར་ན་དེ་གོ་སྐབས་རག་པ་དེ། འདི་ང་རང་ཚོ་འདིའི་སྐོར་ལ་ང་སློབ་སྦྱོང་བྱས། འདི་བྱེད་དུས་ཨ་ནི་བོད་པའི་ནང་ལ་ད་ང་རང་གི་ག་ཟེར་རེད། ས་བཀྲ་སློབ་སྦྱོང་བྱས་པ་དེ་འགྲེམས་སྟོན་བྱས་དང་བཤད་དང་ཨ་ནི་བསླབ་ཡས་གོ་སྐབས་རག་པ་དེ། ཨ་ནི་དེ་འདྲ་དེ་ང་རང་ཚོའི་ཟབ་སྦྱོང་བྱེད་མཁན་མི་ཚང་མ་ཁོ་རང་ཚོ་དབྱིངས་འདུག་ཨ་ནི་དེ་ལ་སྦྱང་འདོད་པ་འདུག་ཨ་ནི་ང་རང་ཡིན་ནའི་སྐྱིད་པོ་ཞེ་དྲག་བྱུང་། ཁོ་རང་ཚོ་ཕར་བཤད་ཡས་དེ་ག་རེ་ཟེར་ན་ཤེས་པ་དེ་ཕར་བསླབ་ཐུབ་ཡས་དེ་དངོས་གནས་ཁོ་རང་འདི་རྩ་ཆེན་པོ་རེད་ཤག་འདི་ང་འདི་དགའ་པོ་ཞེ་པོ་བྱུང་། ཏན་ཏན་ཁོ་རང་ཚོ་གིས་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་ངའི་སེམས་པ། ཨ་ནི་ཚེ་རིང་ཤར་པ་ལགས། ཁྱེད་རང་ཨ་ནི་བོད་ཀྱི་ས་བཀྲ་རང་གི་ཐོག་ལ་ཡང་དོ་དབྱིངས་སླེབས་སྟངས་ཅིག་ཡོད་ར། འདི་ག་འདྲས་འདྲ་སླེབས་པ་ཡིན་ན། ཨ་ནི་ཡང་སྤྱིར་བཏང་ཁོ་རང་གིས་ང་རང་ཚོའི་གི་ས་བཀྲ་ཐོག་ལ་ཡང་དཔྱད་ཞིབ་དང་ཉམས་ཞིབ་བྱས་འདི་གལ་ཆེ་ལོས་སུ་ཆགས་བསྡད་ཡོད་རེད། ད་དེ་འདི་འདྲས་རེད་ཅི་རེད། ད་ང་ཆུང་དུས་ག་ནས་ང་སྤྱིར་བཏང་གི་ས་ཆ་དང་ས་བཀྲའི་སྐོར་ལ་ང་རང་དབྱིངས་ཡོད། སློབ་གྲྭ་ཡོད་པའི་སྒང་ནས། ང་སློབ་གྲྭ་དེ་མ་སུ་རི་མཐོ་སློབ་ནས་རེད། མ་སུ་རི་ནས་རེད། ཨ་ནི་མ་སུ་རི་ནས་ང་འཛིན་གྲྭ་10པ་11སྐབས་ནས་ངེད་ཀྱི་བོད་ས་བཀྲ་དེ་འདྲས་མ་འདྲ་བ་གཅིག་གཉིས་མཐོང་བྱུང་། འདིའི་ནང་ས་ཐིག་བརྒྱབ་པ་དེ་ཡང་ས་ཐིག་དེ་མ་འདྲ་རེད་ཤག་སྟོན་མཁན་འདི་གས་གཅིག་བྱས། ད་ང་རང་ཚོའི་གི་འདིའི་སྒང་ལ་དབུས་གཞུང་ནས་ཁ་ཚ་གཞུང་གིས་བཏོན་པ་འདྲ། འདི་ག་རེ་བྱས་ནས་ཡིན་ན་བསམ་ནས་ད་ཁྱད་མཚར་མཚར་ཞིག་མཐོང་ཞིང་། འདི་ག་རེ་བྱས་ན་འདིའི་ཐོག་ནས་ནི་ངས་དོ་སྣང་བྱས་འགོ་བཙུགས། དོ་སྣང་བྱས་འགོ་བཙུགས་ནས་ནི་མུ་མཐུད་ནས་ངས་དོ་སྣང་བྱས་ནས་ཨ་ནི་ས་བཀྲ་འདི་ལ་རྒྱབ་ལྗོངས་འདི་སློབ་སྦྱོང་བྱས་ངས་འགོ་བཙུགས། ཨ་ནི་ང་སློབ་ཚན་དེ་ཇོ་གྷ་ར་ཕི་བྱས། ཨ་ནི་འདི་བྱས་ལ་ངས་ས་བཀྲའི་སྐོར་ཀར་ཊོ་གྷ་ར་ཕི་དེ་ངས་སྦྱངས། འདི་བྱས། ཨ་ནི་འདི་འདྲ་བྱས་ནས་ནི་ང་འདི་ས་བཀྲ་འདི་ངས་ལ་ཞིབ་འཇུག་བྱས་ཏེ་འགོ་བཙུགས། གཅིག་བལྟས་ནས་ག་རེ་ཟེར་ན་ང་ཚོའི་གི་བོད་པའི་ས་བཀྲའི་སྐོར་ལ་ཞིབ་འཇུག་བྱེད་མཁན་འཛམ་བུ་གླིང་ནང་ལ་དཀོན་པོ་འདུག་ད་དེ་དཀོན་པོ་ཡོད་དུས་ད་ང་རང་བོད་པ་ཅིག་བྱས་དེ་དབྱིངས་ཡོད། འདིའི་སྒང་ལ་ཟབ་སྦྱོང་བྱས་བྱས་ཡོད་དུས་ག་ལ་ད་ང་རང་འདིའི་སྒང་ལ་འདི་ཁ་སོ་ཤུགས་ཅིག་མ་བརྒྱབ་ན། འདི་ཁ་སོ་འདིའི་སྐོར་ལ་སློབ་སྦྱོང་བྱེད་མཁན་དཀོན་པོ་འདུག་བསམ་ནས་ནི་འདི་བྱས་ནས་ང་རང་ད་ཨུ་ཚུགས་བརྒྱབ་ནས་བྱས་བཞག་པ་ཅིག་རེད། འདི་བྱས་ནས་རྐང་བཙུགས་ནས་ངས་འདི་ཨུ་ཚུགས་བརྒྱབ་ནས་བྱས་མེད། ག་རེ་ཟེར་ན་བྱེད་དགོས་པའི་རྒྱུ་མཚན་གཅིག་ག་རེ་ཟེར་ན། ས་བཀྲ་འདི་གི་གནད་འགག་དེ་ཧ་གོ་ན། ཨ་ནི་ཁོ་ལ་སྤྱིར་བཏང་གི་ལན་རྒྱག་དགོས་བྱུང་ནའི་རེད། ཁོ་ས་བཀྲ་ཅིག་བསྟན་ཡོད་ན་འདི་ཧ་གོ་ཐུབ་ཀྱི་རེད་བ། དེ་གི་རྒྱབ་ལྗོངས་འདི་མེད་པར་བྱས་ན་ས་བཀྲ་ཅིག་བསྟན་སོང་ན་ས་བཀྲ་དེ་ལ་ཡིད་ཆེས་བྱེད་ཤེས་ཀྱི་རེད་བ། འདི་བྱས་ཙང་འདི་ག་སོ་རེད། ཡང་ཅིག་སྦོ་ལུག་ཡས་ཀྱི་ཉེན་ཁ་འདུག་ཁ་ཤས་ས་བཀྲ་བསྟན་སོང་ན་འོ་འདི་ས་བཀྲ་འདི་དངོས་ཡོད་ས་བཀྲ་རེད་ཤག་འོ་འདི་མ་རེད་ཟེར་ཡས་དེ་འདྲ་ཡོང་སྲིད་ར། འདི་ས་བཀྲ་འདི་གི་རྒྱབ་ལྗོངས་འདི་ཡག་པོ་ཅིག་ཧ་གོ་གི་ཡོད་ན་སྟོན་མཁན་འདི་གི་ག་རེ་བྱས་ནས་བསྟན་ཡོད་མེད་འདི་ཧ་གོ་ཐུབ་ཀྱི་འདུག་ཨ་ནི་མི་གཅིག་མཉམ་དུ་རྩོད་པ་རྒྱག་དགོས་བྱས་ནས་དེ་ལ་ལོ་རྒྱུས་བཤད་ཡོད་པ་ཅིག་འདི་འདྲ་བོ་བྱས་ནས་འདི་ངས་དོ་སྣང་བྱས་ཏེ་འགོ་བཙུགས་ཡིན། དེ་འདྲ་འདྲ་བོ་ཅིག་བྱས། ད་དེ་བསམ་བློ་ཡག་པོ་བྱས་ན་འདི་ལོ་40ཕྱིན་སོང་། དེ་དོ་སྣང་བྱས་བྱས་ནས་དེ་འདྲ་བྱས་པ། ད་ང་རང་གི་དམིགས་བསལ་གྱི་དོ་སྣང་གཅིག་བྱས་ཏེ་ག་རེ་བྱེད་དགོས་ཟེར་ན་ང་ས་མིང་དང་ཨ་ནི་ཆུ་མིང་དང་རི་མིང་དང་དེ་ཚོ་བོད་ཡིག་ནང་ལ་ཡོད་པ་ཅིག་ག་འདྲས་ཟེར་ན་འདི་ང་དེ་འདྲ་ངས་ས་བཀྲ་ནང་ཞིབ་འཇུག་བྱེད་ད་འདི་དཀོན་པོ་འདུག་དེ་འདྲའི་ནང་ང་རང་ཆུང་དུས་ནས་ཡང་འཚར་ཡོང་དུས་ག་ལ་དེ་འདྲའི་སྐོར་ལ་མཐོང་མ་མྱོང་ཞིག་ར། འདི་ཟེར་དུས་བ་ད་ང་རང་དེ་འདྲ་དེ་དབྱིངས་ཡོད་པ་དེ་ང་རང་མུ་མཐུད་ནས་དེ་འདྲའི་ནང་ཨུ་ཚུགས་རྒྱབ་ཐུབ་པ་རེད་ཟེར་ན། འདི་གཅིག་གི་ཡིག་ཆ་ཅིག་ལྷག་གི་རེད་བསམ་གྱི་འདུག་ཨ་ནི་མི་ཐོག་གཞན་པ་དེ་ལ་ཕན་ཐོགས་པས། འདི་བྱས་ཙང་ད་དེ་འདྲས་བྱས་ནས་ད་ཨུ་ཚུགས་རྒྱབ་ནས་བྱས་པ་ཅིག་རེད། ལགས་ལགས་ལགས། དེ་ནས་ནི་ཚེ་རིང་ཤར་པ་ལགས་ཀྱིས་ད་ལྟ་ས་བཀྲ་རང་གི་ཐོག་ལ་ཡ་སློབ་སྦྱོང་དང་ཉམས་ཞིབ་དང་ད་ལྷག་པར་དུ་ད་ཉར་ཚགས་མང་པོ་བྱས་ཡོད་རེད། ཡིག་ཆ་མཁོ་སྒྲུབ་ལ་སོགས་པ་དེ་འདྲས་དེ་དུས་སྐབས་སུ་ཡང་དཀའ་ངལ་ཆེ་བ་དེ་འདྲས་ག་རེ་གཟིགས་ཡོད་ན་དེ་དུས་སྐབས་སུ། ད་དཀའ་ངལ་ཆེ་བ་ཟེར་ན་ད་དུས་ཚོད་རེད། དུས་ཚོད་དེ་དཀའ་ངལ་ཆེ་ཤོས་འདྲ་པོ་ཅིག་རེད། ག་སོང་ན་དུས་ཚོད་དེ་སོ་སོའི་དུས་ཚོད་ཅིག་སྒྲིག་དགོས་རེད་བ། དུས་ཚོད་ཅིག་སྒྲིག་འདི་ནས་ཡིག་ཆ་ཅིག་སྒྲུག་དགོས་རེད་བ། ཡིག་ཆ་སྒྲུག་དུས་ག་ལ་ཡིག་ཆ་སྒྲུག་ས་དེ་ཨ་ནི་འཛམ་བུ་གླིང་གི་དཔེ་མཛོད་མ་འདྲ་ནང་ལ་སྒྲུག་ག་འགྲོ། ག་སོང་ན་དཔེ་མཛོད་གཅིག་ནས་སྒྲུག་ན་ཁོ་བཤད་སྟངས་ཅིག་གཅིག་ནས་བཤད་པ་རེད་བ། ཁོ་ལ་ཡིད་ཆེས་བྱེད་ཡ་ཡོད་མ་རེད། གཅིག་ནས་བྱས་ན་དེ་གཞན་པ་གཅིག་ནས་ལྟ། གཞན་པ་གཅིག་ནས་ལྟ། ཨ་ནི་གཅིག་ཚང་མ་གཅིག་ལྟ་ཡོང་དུས་ཁོ་ཨ་ནི་དོན་དག་ཞིག་རྙེད་འགྲོ་གི་རེད། ག་རེ་བྱས་ནས་བཟོས་ཡོད་མེད་དེ། འདི་བྱས་ཙང་འདིའི་དེ་དཔེ་མཛོད་ནང་ལ་ཕྱིན་པ་དང་ང་དེ་དབྱིན་ཇིའི་དཔེ་མཛོད་ནང་ལ་ཕྱིན། ཧྥ་རན་སི་དཔེ་མཛོད་ནང་ལ་ཕྱིན། དབྱིན་ཇིའི་གི་ཨར་ཁའིབ་ནང་ལ་ཕྱིན་པའི་ཨ་ནི་ཨ་མི་རི་ཀའི་གི་དཔེ་མཛོད་ནང་ལ་ནི་འདི་ཨ་མི་རི་ཀའི་དཔེ་མཛོད་ཀྱི་ད་ག་སོ་རེད། ང་རང་ཚོའི་གི་མཐོ་སློབ་ཀྱི་དཔེ་མཛོད་མང་པོ་ཡོད་རེད། ས་བཀྲའི་དཔེ་མཛོད་འདི་འདི་ནང་ལ་མང་པོ་ཕྱིན་ཡོད། ང་རའི་གི་མཐོ་སློབ་ནང་ལ་ང་རའི་དཔེ་མཛོད་ཡོད་རེད། འདི་ནང་ལ་བལྟས་བྱས་ནས་ད་འདི་འདྲས་བྱས་ནས་ག་སོ་རེད། ད་བདུན་ཚུར་སྒྲུག་རུག་བྱས་ནས་ནི་འདི་བྱས་པ་རེད། ད་འདི་དཀའ་ལས་ཚ་ཤོས་འདྲ་པོ་ཅིག་རེད། དུས་ཚོད་དང་ཨ་ནི་སྒྲུག་ཡས་འདི་དཀའ་ལས་ཚ་པོ་ཡོད་རེད། འགའ་ཤས་ལ་ དཔེ་མཛོད་འགའ་ཤས་ནང་ལ་ཨ་ནི་པར་རྒྱབ་བཅུག་གི་ཡོད་མ་རེད། པར་རྒྱབ་མ་བཅུག་ན་ས་བཀྲ་དེ་ག་སོ་རེད་ཅིག་ཧ་གོ་ཡ་ཁག་པོ་ཡོད་རེད། ཁོ་ས་བཀྲ་དེ་ཡི་གེ་བྲིས་བཞག་མ་རེད། ཁོ་ག་སོ་ནས་པར་རྒྱབ་པ་འདྲ་པོ་ཅིག་རེད་བ། ཁོ་དེ་ད་འདི་ཡག་པོ་བྱས་ནས་ཧ་གོ་ཡ་ལ་འདི་དཀའ་ལས་ཡོད་རེད། འདི་སྒང་ལ་དུས་ཚོད་དགོས་ཀྱི་འདུག་དཔེར་ན་ཆ་བཞག་ན་ང་ཕྱི་ལོ་1900་མ་རེད་2008་ནང་ལ་ང་འདི་British གི་Library་དང་Archive་ནང་ལ་ཕྱིན་པའི་ས་བཀྲ་དེ་འདྲ་སྔོག་ག་བོད་སྐོར་ལ་ས་བཀྲ་སྔོག་ག་ཕྱིན་ནས་འདིའི་སྐབས་དེ་པར་རྒྱབ་བཅུག་གི་མི་འདུག་པར་རྒྱབ་མ་བཅུག་དུས་ད་ཁག་པོ་ཞིག་འདུག་ནི་ཡི་གེ་ནང་བྲིས་ནས་ག་རེ་ག་བ་ག་བ་ཡོད་མེད་བྲིས་ཕྱིན། ཨ་ནི་དེ་ནས་ང་དེ་ཁ་སང་France་གི་དཔེ་མཛོད་ནང་ཕྱིན། ཨ་ནི་ཕར་ཚུར་ག་འདྲས་བྲིས་འདུག་དེའི་འདི་འདྲས་བཟོས་ཤག་དེའི་འདི་འདྲས་བཟོས་ཤག་མཐུན་གྱི་འདུག་མི་འདུག་ལྟ། ཨ་ནི་ག་ལེ་ག་ལེ་གཞན་པ་ལ་ཕྱིན། ཨ་ནི་ཉེ་ཆར་ཅིག་ང་ཡང་ཕ་གིར་ཕྱིན་གང་ལྟར་འདི་དུས་པར་རྒྱབ་བཅུག་གི་འདུག་ཟེར་དུས་པར་རྒྱབ་བཅུག་པ་བྱས་ན་ཁོ་འདི་ཁ་སང་computer་ནང་ཉར་ཐུབ་ཀྱི་རེད་བ། ཨ་ནི་འདི་ནས་ཡང་ཕར་ཚུར་ག་སོ་རེད་སྤྱིར་བཏང་གི་ལྟ་ནི་ད་ཧ་གོ་ཐུབ་པའི་ལས་སླ་འདུག་འདི་འདྲས་འདི་འདྲས་བྱས་ད་འདི་དཀའ་ངལ་ཟེར་ན་འདི་འདྲས་རེད། ད་དུས་ཚོད་དཀའ་ངལ་དང་ཡིག་ཆ་རག་མ་རག་དཀའ་ངལ། ཨ་ནི་ཡིག་ཆ་རག་པ་བྱས་ན་ཡིག་ཆ་རག་ལས་སླ་པོ་ཡོད་མེད་ཁོ་computer་ནང་ལ་བཟོ་ཐུབ་ཀྱི་ཡོད་མེད་འོ་འདི་འདྲས་འདྲ་པོ་ཅིག་རེད་བསམ་གྱི་འདུག་ངས་བསམ་པ། ལགས་ལགས། དེ་ནས་སྟོབས་ལྡན་ལགས་ལ་བཀའ་འདྲི་ཞུ་ཡ་ལ་ད་ད་ལྟ་བར་དུ་བོད་ཀྱི་འགྲེམས་སྟོན་ཁང་ངོས་ནས་ད་དུས་ཐུང་གི་འགྲེམས་སྟོན་གྱི་བརྗོད་གཞི་གཙོ་ཆེ་བ་ག་རེ་ག་རེ་འགྲེམས་སྟོན་གནང་ཡོད་རེད། ཨ་ནི་ཡང་སྤྱིར་བཏང་ཁོ་རང་གི་དུས་ཐུང་འགྲེམས་སྟོན་ཟེར་དུས་སྐབས་སུ་དུས་ཡུན་འདི་ག་ཚོད་བར་དུ་བཞག་དགོས་རེད། ཟླ་བ་གཉིས་རེད། གསུམ་རེད། བཞི་རེད། ཨ་ནི་ཡང་མ་འོངས་པ་ཡང་དུས་ཐུང་འགྲེམས་སྟོན་བརྗོད་གཞི་གསར་པ་དེ་འདྲའི་བསམ་བློ་འཁོར་ཡོད་ན་ད་ལྟ། རེད། ད་འདི་དྲི་བ་འདི་ལན་མ་རྒྱག་གོང་ལ་ཅིག་ང་ཚོ་ཁ་ཤས་བར་དང་པོ་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་གི་ད་ཅིག་འཛིན་སྐྱོང་གི་རྒྱབ་ལྗོངས་འདི་ཅིག་ཞུས་ན་བསམ་ཟེར་བ། ད་ང་ཚོ་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་འདི་གཙོ་བོ་ད་ལྟ་ང་ཚོའི་དབྱེ་བ་གསུམ་ལ་ཕྱེ་བཞག་ཡོད། འཛིན་སྐྱོང་ཐོག་ནས། ཐོག་མ་འདི་མཁོ་སྒྲུབ་ཀྱི་སྡེ་ཚན་ཞིག་བྱས། གཉིས་པ་འདི་ལ་ཉར་ཚགས་ཀྱི་སྡེ་ཚན་བྱས། གསུམ་པ་འདི་ལ་དྲིལ་བསྒྲགས་ཀྱི་སྡེ་ཚན་ལ་ནི། ད་མཁོ་སྒྲུབ་སྡེ་ཚན་འདི་ཨིན་སྐད་ནང་ཞུ་བ་ན་collection་བྱས། ཨ་ནི་གཉིས་པ་ཉར་ཚགས་འདི་conservation་བྱས། གསུམ་པ་འདི་connection་ལ་ནི། ད་ང་རང་ཚོ་ཅིག་ག་ཞུ་བ་རེད། ལས་བྱེད་ཀྱི་ངོས་ནས་ཅིག་དུས་ཚོད་མང་ཤོས་དེ་བརྒྱ་ཆ་ཧ་ལམ་70་ལྷག་ཅིག་ང་ཚོ་གི་ད་དྲིལ་བསྒྲགས་ཀྱི་ཅིག་གི་སྡེ་ཚན་དེ་ནང་ལ་བཏང་དང་བཏང་བཞིན་པ་ཆགས་བསྡད་ཀྱི་ཡོད། དྲིལ་བསྒྲགས་སྡེ་ཚན་ནང་ལོགས་ལ་ཡང་ང་ཚོ་དབྱེ་བ་གསུམ་ཆགས་བསྡད་ཡོད། དང་པོ་དེ་དུས་ཐུང་འགྲེམས་སྟོན། ད་ད་ལྟ་སྐབས་བབ་དུས་ཐུང་འགྲེམས་སྟོན་དེ་དེ་དང་དེ་བཞིན་པའི་ང་ཚོ་ཅིག་དུས་ཚོད་དུས་ཡུན་མང་པོ་ཞིག་བཏང་བསྡད་ཀྱི་ཡོད། གཉིས་པ་དེ་ལ་ཡིན་པ་ཡིན་ན་སྐོར་སྐྱོད་འགྲེམས་སྟོན། Travelling Exhibition་ཞུ་གི་འདུག་གསུམ་པ་དེ་ལ་བོད་དོན་གོ་རྟོགས་ལས་གཞི་ང་ཚོ་Tibet Awareness Talk Series་ལ་ནི་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་ཡོད། ད་ད་ལྟ་དུས་ཐུང་འགྲེམས་སྟོན་ཅིག་ང་ཚོ་དེ་སྔ་ད་ལོ་མང་པོ་ཅིག་ང་ཚོ་དུས་ཐུང་འགྲེམས་སྟོན་བཟོས་དང་བཟོ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ད་འདི་ནང་ལོགས་ནས་ཅིག་དུས་ཐུང་འགྲེམས་སྟོན་འདི་དུས་ཡུན་གཙོ་བོ་ཅིག་ང་ཚོ་དུས་ཡུན་ཟླ་བ་གསུམ་ལས་མང་བ་མེད་པ་ཅིག་ང་ཚོ་ཅིག་གི་ག་ཞུ་དགོས་རེད། དམིགས་ཡུལ་འགྲེམས་བསྡད་ཀྱི་ཡོད་ཞུ་ཡ་ཡིན་རེད་བ། ཨ་ནི་དེ་ཡིན་དུས་ཨ་ནི་སྔ་མོ་ད་ལྟ་ང་ཚོ་ད་ག་ཞུ་དགོས་རེད། དུས་ཐུང་འགྲེམས་སྟོན་མང་པོ་ཞེ་པོ་བྱུང་ཡོད་རེད། ཨ་ནི་དེ་ནང་ལོགས་ནས་གལ་ཆེན་པོ་ལྔ་འདྲ་བོ་ཅིག་ད་ང་ཚོ་ཞུ་བ་ཡིན་ན། ཨ་ནི་2017་ལ་ད་ཅིག་དབྱིན་ཇིའི་དམག་དཔོན་Young Husband Expedition་ཁོ་རང་ཅིག་བོད་ལ་བོད་འཛིན་བཟུང་བྱེད་དུས་ཨ་ནི་དེ་དང་འབྲེལ་བའི་གི་ང་ཚོ་དུས་ཐུང་འགྲེམས་སྟོན་ཅིག་ད་ལྟ་Doctor Emma Martin་ཁོ་རང་མཉམ་དུ་ཟུང་འབྲེལ་བྱས་བྱས་ང་ཚོ་གི་2017་ལ་དུས་ཐུང་འགྲེམས་སྟོན་ཅིག་དེ་འདྲའི་ཅིག་ང་ཚོ་བོད་གཟིགས་འབུལ་ཞུས་ཡོད། དེ་ནས་2018་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་དང་11་གི་ཨ་ནི་ཅིག་ག་ཞུ་བ་རེད། འབྲེལ་བའི་གི་ང་ཚོ་དུས་ཐུང་འགྲེམས་སྟོན་ཅིག་ཡང་གཟིགས་འབུལ་ཞུས་ཡོད། དེ་ནས་2018་ལ་ཨ་ནི་སྐུ་ངོ་རྣམ་རྒྱལ་སྟག་ལྷ་གིས་ད་ལྟ་ཅིག་གི་ལྗགས་རྩོམ་གནང་བའི་གི་བོད་ཀྱི་གྱོན་ཆས་ཀྱི་དེབ་དེ་ཨ་ནི་ང་ཚོ་དུས་ཐུང་འགྲེམས་སྟོན་ལ་བསྒྱུར་བྱས་ཨ་ནི་ཡང་གཟིགས་འབུལ་ཞིག་གནང་ཡོད་ཞུ་ཡ་ཡིན་ར། དེ་ནས་2022་ཀྱི་སྤྱི་ཟླ་2་པའི་ཚེས་9་ལ་ད་ང་ཚོ་གངས་སྐྱིད་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་དེ་དབུ་འབྱེད་དང་སྟབས་བསྟུན་བྱས་ཨ་ནི་ང་ཚོས་བོད་ཀྱི་རྒྱལ་དར་སྒང་ལ་ཡང་དུས་ཐུང་འགྲེམས་སྟོན་ཅིག་གི་དབུ་འབྱེད་གནང་ཡོད། དེ་ནས་2022་ཀྱི་སྤྱི་ཟླ་10་པའི་ཚེས་27་ལ་ཡང་བོད་ཀྱི་འབྲོག་པའི་གི་འཚོ་བ་ལ་ནི་དེ་འདྲ་ཅིག་གི་ཡང་ང་ཚོས་དུས་ཐུང་འགྲེམས་སྟོན་ཅིག་གལ་ཆེན་པོ་བརྩིས་བྱས་ཨ་ནི་དེའི་མཉམ་དུ་ང་ཚོས་ཅ་དངོས་མང་པོ་ཅིག་གི་སྒྲིག་གཤོམ་ཞུས་བྱས་ཅ་དངོས་བརྒྱུད་བྱས་ཨ་ནི་འབྲོག་པའི་གི་འཚོ་བ་དང་མི་ཚེ་ག་འདྲ་ཡིན་མིན་དེ་འདྲའི་ཡང་ང་ཚོས་ཀྱི་ངོ་སྤྲོད་ཞུས་ཡོད་ཞུ་ཡ་ཡིན། ཨ་ནི་ད་ཆ་ད་ལྟ་ད་རེས་ད་ཅིག་སྤྱི་ཟླ་8་པའི་གི་ཚེས་7་ནས་བྱས་ནས་སྤྱི་ཟླ་10་པའི་ཚེས་5་བར་དུ་ཨ་ནི་བོད་ཀྱི་ས་བཀྲ་གི་དུས་ཐུང་འགྲེམས་སྟོན་ད་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ང་ཚོས་ཀྱི་ད་ཅིག་གི་ལས་འཆར་དུས་ཐུང་འགྲེམས་སྟོན་གཙོ་བོ་ག་རེ་ག་རེ་ཡོད་ཞུ་བ་ཡིན་ན། ཨ་ནི་ད་ལྟ་བོད་ཀྱི་ས་བཀྲའི་དུས་ཐུང་འགྲེམས་སྟོན་འདི་གྲུབ་པ་དང་ཨ་ནི་སྤྱི་ཟླ་10་པའི་གི་ཚེས་13་ལ་ཨ་ནི་ད་ལྟ་རི་ཏུ་དང་བསྟན་འཛིན་བསོད་ནམས་ཁོ་རང་ཚོའི་མཉམ་དུ་ཨ་ནི་ང་ཚོ་ཟུང་འབྲེལ་བྱས་བྱས་ཨ་ནི་Shadow Circus་ལ་ནི་ཁོ་རང་ཚོ་གི་ད་ནམ་ཞག་རྒྱུན་དུ་དུས་ཐུང་འགྲེམས་སྟོན་བྱས་རེད། འདི་དེ་ང་ཚོས་གཟིགས་འབུལ་ཞུ་ཡ་ཡིན་ཞུ་ཡ་ཡིན་ར། ཨ་ནི་དེ་ནས་2024་གི་སྤྱི་ཟླ་3་པའི་གི་ཚེས་22་ལ་ཨ་ནི་World Water Day་ལ་ནི་འཁེལ་གྱི་འདུག་ཨ་ནི་དེའི་World Water Day་དང་སྟབས་བསྟུན་བྱས་ཨ་ནི་ང་ཚོས་ད་ལྟ་ད་བོད་ཀྱི་ཛ་དྲག་གི་ཁོར་ཡུག་འདི་རེད་བ། དམིགས་བསལ་ ཨ་ནི་ཆུ་བོ་དེ་ཚོ་ང་ཚོ་གི་ཨ་ནི་Rivers of Tibet ལབ་དེ། འདི་ང་ཚོ་གི་ག་ཞུ་གི་རེད། དུས་ཐུང་འགྲེམས་སྟོན་ཅིག་བསྒྲིགས་དང་སྒྲིག་བཞིན་པ་ཆགས་ཀྱི་ཡོད། འདི་ནང་ལོགས་ལ་གཙོ་བོ་ད་ལྟ་ད་བོད་ཀྱི་ཆུ་བོ་ཆེན་པོ་ལྔ། ཆུ་བོ་ཆེན་པོ་དགུ་ཆགས་ཀྱི་འདུག་ཨ་ནི་སྟོད་ལ་ཡོད་པའི་གི་ཆུ་བོ་ཆེན་པོ་བཞི་བྱས། ཨ་ནི་མདོ་སྟོད་སྨད་ལ་ཡོད་པའི་གི་ཆུ་བོ་ཆེན་པོ་ལྔ་འདི་ཚོ་མཉམ་དུ་བྱས་བྱས། ཨ་ནི་ང་ཚོ་ཆུ་བོ་ཆེན་པོ་དགུ་འདི་གི་ཨ་ནི་གཅིག་གི་གལ་གནད་ག་འདྲས་ཡིན་མིན་རོ། ཨ་ནི་འདི་བརྒྱུད་བྱས་ཨ་ནི་བོད་འདི་ཨ་ནི་གཅིག་གི་ད་ཨེ་ཤི་ཡ་གི་མཐོ་སྒང་ནང་ནས་ཨ་ནི་དམིགས་བསལ་ཅིག་གི་སྐྱེ་འགྲོ་མང་པོ་ཅིག་ལ་ག་འདྲས་དེ་གལ་གནད་ཆགས་ཀྱི་ཡོད་མེད་དེ་འདྲས་ཅིག་གི་ཡང་ང་ཚོས་ཅིག་གི་དུས་ཐུང་འགྲེམས་སྟོན་གལ་ཆེན་པོ་ཅིག་གི་དམིགས་ཡུལ་བསྒྲིམས་ཏེ་འགྲེམས་བཞིན་པ་ཆགས་བསྡད་ཡོད། དེ་ནས་2024གི་ས་ག་ཟླ་བ་ལ་ཡང་སྟབས་བསྟུན་བྱས་སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་གི་ཨ་ནི་ལོ་རྒྱུས་དེ་འདྲའི་འདྲ་བོ་ཅིག་ཡང་ང་ཚོ་གི་དུས་ཐུང་འགྲེམས་སྟོན་ཅིག་གི་2024ལ་བང་བསྒྲིགས་ཡོད་ཞུ་ཡིན་རོ། 2024གི་ད་སྤྱི་ཟླ་12གི་ཚེས་10དེ་ཨ་ནི་ང་ཚོའི་ག་ཞུ་བ་རེད། འགྲོ་བ་མིའི་ཐོབ་ཐང་ཉིན་མོ་ལ་ནི་ང་ཚོ་སྲུང་བརྩི་ཞུ་དང་ཞུ་ཆོག་གི་འདུག་དེ་དུས་ང་ཚོ་གི་ད་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་དེ་ཨ་ནི་ང་ཚོས་ཡང་ཅིག་གི་པར་རིས་ལམ་ནས་བརྒྱུད་བྱས་ཡང་ཅིག་གི་དམིགས་ཡུལ་ཅིག་བསྒྲིམས་བསྡད་ཡོད། ཨ་ནི་མཐའ་མ་དེ་ལ་2025གི་སྤྱི་ཟླ་བརྒྱད་པ་གཡས་གཡོན་ལ་ད་ང་ཚོས་ཀྱི་ཅིག་ག་ཞུ་བ་རེད། སྙིང་སྟོབས་ལྡན་པའི་གི་བོད་མི་ལ་ནི་ད་Resilient Tibetan Community དེ་འདྲས་ཅིག་གི་ཡང་ང་ཚོས་བསམ་བློ་ཞིག་འཁྱེར་བྱས་ཨ་ནི་ཅིག་ང་ཚོས་ད་དུས་ཐུང་འགྲེམས་སྟོན་དེ་འདྲ་འདྲ་བོ་ཅིག་བང་བསྒྲིགས་ཡོད་ཞུ་ཡ་ཡིན། ལོ་ལགས། དེ་ནས་ཚེ་རིང་ཤར་པ་ལགས་ལ་བཀའ་འདྲི་ཞུ་ཡ་ལ། ད་ཚེ་རིང་ཤར་པ་ལགས་ཀྱིས་བོད་ཀྱི་གྲོང་ཚོ་2000སྐོར་ཞིག་ད་ས་ཁྲ་དུ་བཟོ་བཀོད་གནང་འདུག་འདིའི་སྐོར་ལ་ཡང་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལོ་ལགས། དེ་ད་ང་སྤྱིར་བཏང་གི་ས་བཀྲའི་སྐོར་ལ་ཞིབ་འཇུག་བྱེད་དུས་ངས་གཅིག་ག་རེ་མཐོང་གི་འདུག་ཟེར་ན། ང་རང་ཚོའི་བོད་པའི་གི་ས་མིང་དང་ཆུ་མིང་འདི་ཚོའི་སྐོར་ལ་ཡ་ཅིག་ག་སོ་རེད། ཐོ་ཡག་པོ་བྱས་ནས་མི་འདུག་འདི་མེད་དུས་སྐབས་ལ་ད་ལྟ་ངས་ཐོ་དེ་ཡག་པོ་བྱས་ནས་འཚོལ་ནས་བོད་ཡིག་ནང་ལ་དང་དེ་ནས་ཨིན་ཇིའི་ནང་ལ་རེད་ནས་རྒྱ་སྐད་ནང་ལ་ཡིན་ན་དེ་ཡག་པོ་བྱས་ནས་ཅིག་སྟོན་ཐུབ་ན། ཨ་ནི་ང་རང་ཚོའི་སྤྱིར་བཏང་གི་དེ་འདྲ་མ་རེད། ནི་གཞུག་མ་མི་ཐོག་མི་ཐོག་ནས་ཕན་ཐོགས་ཀྱི་རེད་བསམ་གི། དེ་འདྲ་བྱས་ནས་འདི་བྱེད་དུས་ག་ང་འདི་ཐོག་ལ་དོ་སྣང་བྱས་ནས་ཅིག་བཟོ་ཡས་ཐབས་ཤེས་བྱེད་བསྡད་ཡོད། འདིའི་སྐབས་ལ་ཡག་ག་ཅིག་ག་རེ་ཟེར་ན། 2000 གི་རྒྱ་ནག་མི་འབོར་གྲངས་ཀ་ཅིག་ཡོད་རེད་པ། འོ་འདིའི་སྐབས་ལ་ཡ་ཁོང་ཚོའི་གི་ང་རང་ཚོ་བོད་པའི་མང་ཉུང་འདི་ག་ས་township level སྒང་ལ་སྟོན་ཤག་གྲོང་ཚོའི་སྒང་ལ། དེ་ཟེར་དུས་སྐབས་ལ་ད་དེ་ངེད་ཀྱིས་ཟིན་ནས་ཨ་ནི་གང་ཐད་ནས་གྲོང་ཚོའི་གི་སྐོར་ལ་ད་དེ་ག་རེ་ཟེར་ས་བཀྲ་ཅིག་སྟོན་ཡ་ཅིག་འགོ་བཙུགས་ཡིན། དེ་བྱེད་དུས་ག་རེ་བྱས་པ་ཟེར་ན། ད་སྤྱིར་བཏང་གི་township འདིར་གཅིག་པོ་གཅིག་པོ་དེ་རྒྱ་ཡིག་ནང་ལ་ཡོད་རེད། རྒྱ་ཡིག་ནང་ལ་ཡོད་རེད། ཕིན་ཡིན་ནང་ལ་ཡོད་རེད། འདི་ཡོད་དུས་སྐབས་འདི་བོད་ཡིག་ནང་ལ་ག་འདྲས་བྲིས་འདུག་ཨ་ནི་འདི་གཅིག་ལ་ག་སོ་རྒྱབ་ལྗོངས་བྱས་ཞིབ་འཇུག་བྱས་ནས་བོད་ཡིག་ནང་ག་འདྲས་བྲིས་དགོས་རེད། ག་འདྲས་བྲིས་འདུག་ཏག་ཏག་བསྡད་ཀྱི་འདུག་མི་འདུག་འདི་འདྲས་བྱས་ནས་ཨ་ནི་བསྒྲུགས་ནས་འདི་ཚང་མ་ཅིག་བསྒྲུགས། ཨ་ནི་འདི་གཅིག་བྱས། གཉིས་པ་འདི་འདིའི་ནང་ལ་བོད་པ་མང་ཉུང་ག་ཚོད་ཡོད་མེད། ད་ང་ཚོས་མ་ཟེར་ན་percentage ག་ཚོད་ཡོད་མེད་འདི་གཅིག་གི་ཐོ་དེ་གཅིག་བཟོས། ག་རེ་ཟེར་ན་འདི་གི་ཐོ་དེ་རྒྱ་ནག་གཞུང་ནས་མི་འབོར་གྲངས་ཀའི་ནང་ལ་ཡོད་རེད། འདི་གཅིག་ཐོ་གཅིག་ལེན། དེ་ནས་ས་ཆ་མཐོ་ཆུང་མཐོ་ལོས་ག་ཚོད་ཡོད་མེད་འདི་གི་township ནང་ལ་འདི་ང་རང་གི་ག་ཚོད་རེད་ད། ཨིན་ཇི་སྐད་མ་སོང་ཨེ་ན་ལའིཛ་བྱས་ནས་འདིའི་ཐོ་དེ་ལེན། ཨ་ནི་འདི་མཉམ་དུ་ལ་ད་ག་ཚོད་རེད། ང་རང་ཚོའི་གི་བོད་པ་སྤྱི་བཏང་གི་ཨིན་ཇི་ལབ་ཐུབ་མཁན་དེ་ཚོའི་གི་ག་འདྲས་pronounce བྱེད་ཐུབ་འདུག་སྒྲ། འོ་འདི་བྱེད་དུས་ག་ལ་ངས་ཀྱི་ཨིན་ཇིའི་ཐོག་ནས་ག་འདྲས་romanize བྱས་ནས་ཡང་ཅིག་ཁ་ཁ་ཅིག་བཟོས་ཟེར་དུས། ད་དེའི་གི་ས་བཀྲ་སྟོན་ཡས་ནང་ལ་ལྟེ་བ་དེ་མིང་གཞུང་རེད། ས་མིང་དེ་ཚོའི་ཐོག་རེད། ས་མིང་ནང་ལ་ས་ཆ་རེ་ནང་ལ་ཨ་ནི་ས་ཆ་དེ་འདི་ག་ཚོད་རྒྱ་ཡིག་ནང་ལ་ག་འདྲས་བྲིས་ཀྱི་འདུག་ཨ་ནི་ཕིན་ཡིག་ནང་ལ་ག་འདྲས་བྲིས་ཀྱི་འདུག་བོད་ཡིག་ནང་ལ་ག་འདྲས་བྲིས་ཀྱི་འདུག་ཝ་ལི་ནང་ལ་ག་འདྲས་བྲིས་ཀྱི་འདུག་རོ་མ་ནའིཛ་ནང་ལ་ག་འདྲས་བྲིས་ཀྱི་འདུག་འདི་ནང་ལ་བོད་པ་མི་ག་ཚོད་འདུག་འདི་ཚང་མ་གཅིག་ཡར་བསྒྲུགས། འདི་ནས་ཨ་ནི་ས་བཀྲ་ཅིག་བཟོས། ཨ་ནི་ས་བཀྲ་འདི་བཟོས། ཨ་ནི་དེ་དམིགས་བསལ་དེ་ཅིག་ལབ་ནས་ང་ས་བཀྲ་བཟོས་ཡས་དེ་ཅིག་ཡིག་ཆ་ཅིག་ལྷག་ན་བསམ་གྱི་འདུག་དེ་ང་རང་དེ་ཞིབ་འཇུག་བྱེད་བསྡད་དུས་སྐབས་བོད་པའི་གི་ཡིག་ཆ་ལྷག་ཡས་དེ་དཀོན་པོ་འདུག་དཔེ་མཛོད་ནང་ལ་བཏང་ཡོང་དུས། དེ་ཡིན་དུས་སྐབས་ད་ལྟ་ང་རའི་གི་རེ་བ་གཅིག་དེ་འདི་དེ་འདྲས་བཟོས་ཐུབ་པ་ན་ཡིག་ཆ་ཅིག་ལྷག་དེ་ཡིག་ཆ་ལྷག་ཚར་དུས་སྐབས་ལ་ཁོ་ཡིག་ཆ་དེ་ད་དཔེ་མཛོད་ཞིག་ནང་ལས་སོང་ན་ཨ་ནི་དཔེ་མཛོད་དེ་ནང་ལ་ཨ་ནི་ལོ་བརྒྱ་ཕྲག་བརྒྱ་ཕྲག་བསྡད་ཐུབ་ཀྱི་རེད་བ། ཨ་ནི་དེ་ཟེར་དུས་སྐབས་ལ་གཞུག་མ་མི་ཐོག་ནས་ཁོང་ཚོས་ཅིག་འཚོལ་སོང་ན་འོ་འདི་ས་ཆ་མིང་ལ་དེ་འདྲས་ཟེར་གྱི་འདུག་ད་བརླག་པའི་དེ་འདྲས་འདི་བྱས་དང་དེ་འདྲས་ལྷག་གི་བསམ་ནས་འདི་བྱས་ན་རྐང་ཚད་ནས་ངས་ཀྱི་ཁ་སོ་ར་ཅིག་ང་རའི་གི་བལྟས་ནས་དེ་འདྲའི་ཐོག་ལ་བརྒྱུད་པ་ཟིན་ནས་ནི་ངས་བཟོས་པ་ཡིན། དེ་འདྲ་འདྲ་བོ་ཅིག་རེད། འདི་ངས་ང་རའི་བསམ་པ་འདི་དངོས་གནས་ཁོ་རང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་བོད་པ་གཅིག་སྟོང་མེད་པ་ད་ངས་འདི་བཟོས་པ་འདི་ངས་འཛམ་བུ་གླིང་གི་ད་དཔེ་མཛོད་ ཕལ་ཆེར་སྐད་གྲགས་ཕལ་ཆེར་ནང་ལ་ཡོད་རེད་དེ། ཁོང་ཚོས་ཉར་ད་དེ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། དེ་ཚོའི་དཔེ་མཛོད་ནང་ལ་ད་བོད་པའི་ཐོག་ལ་ཞིབ་འཇུག་བྱེད་དུས་ཞིབ་འཇུག་བྱེད་གར་འགྲོ་དུས་ག་ལ་ངའི་ས་བཀྲ་མཐོང་གི་རེད་བ། མཐོང་དུས་ག་ལ་ཐབ་ཚང་ནང་ལ་ཨ་ནི་མིང་བྲིས་སྟངས་དེ་ག་འདྲས་བྲིས་འདུག་བོད་ཡིག་ནང་ག་འདྲས་བྲིས་འདུག་དབྱིན་ཇི་ནང་ག་འདྲས་བྲིས་འདུག་ཨ་ནི་གཞན་པ་ཅིག་ཡོད་དུས་ག་ལ་འདི་ནང་བསྡུར་ནས་ཨ་ནི་འདི་ཧ་གོ་ཐུབ་ར། གཞན་པ་ཡིན་པ་རེད་ཟེར་ན་ང་རང་ཚོ་འཚོལ་ག་འགྲོ་ན་བོད་ཡིག་ནང་ལ་བྲིས་པ་འདི་ཞེ་དྲག་དཀོན་པོ་ཡོད་རེད། ཨ་ནི་འདིའི་ནང་བོད་ཡིག་ནང་བྲིས་པ་གཅིག་པོ་དཀོན་པོ་མེད་པ་དེ་བརྟན་པོ་ཡིན་མིན་ཅིག་དེ་དཀོན་པོ་ཡོད་རེད། ཟེར་དུས་ད་འདི་གི་མ་སུ་ནས་ངའི་འདི་སྤྱིར་བཏང་གི་ད་མ་འདྲ་ཅིག་སྟོན་ཡས་ཐབས་ཤེས་བྱས། འདི་ཡང་བོད་པའི་མི་གཅིག་གིས་སྟོན་ཡོང་དུས་ཞིབ་འཇུག་བྱས་ནས་སྟོན་ཡོང་དུས་འདི་སྤྱིར་བཏང་གི་ངས་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འདི་བྱས་ཙང་ད་རེ་བ་དེ་འདྲ་ཅིག་རེད། ད་ག་འདྲས་ཡོང་མིན་དེ་ངས་རྒྱུས་མེད། ལགས་ལགས་སོ། ཚེ་རིང་དབང་རྒྱལ་ཤར་བ་ལགས་དང་བསྟན་འཛིན་སྟོབས་ལྡན་ལགས་རྣམ་པ་གཉིས་དུས་ཚོད་བཏང་གནང་བྱས་བྲེལ་བ་ཡོད་མིན་ལ་མ་ལྟོས་པར་དུས་ཚོད་བཏང་གནང་བྱས་བཅར་འདྲི་དང་ལེན་གནང་བ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། ད་རིང་གི་བཅར་འདྲིའི་ལས་རིམ་ད་ག་ཞུ་མཚམས་བཞག་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།